ཡ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་མར་བུད་དེ་ཨེ་ནི་གེཊ་གི་རྩ་དེ་སླེབས་བསྡད་ཡོད། དེ་ནས་ཡར་སྒང་ལ་ཨེ་ནི་དབྱིན་དུམ་མཆོད་རྟེན་ཟེར་ཅིག་ཡོད་རེད། དེ་མཇལ་ག་འགྲོ་ན་བསམ་སོང་ད་རིང་ང་། ཡ་ད་དེ། དེ་ནས་ཡར་འགྲོ་ན་དཔེ་མི་སྲིད་པའི་སྐས་འཛེག་མང་པོ་ཞིག་ཡོད་རེད། ཡར་རྩེ་རྩེ་དེ་ལ་ཨེ་ནི་མཆོད་རྟེན་དེ་ཡོད་རེད། དེ་ནས་ཨེ་ནི་ཕལ་ཆེར་སྐས་འཛེག་གང་བར་དུ་སྐས་འཛེག་300་ཟེར་གྱི་རེད་ལགས་ཟེར་གྱི་རེད། དེ་ཡར་ཅིག་འཛེག་ག་འགྲོ་ན་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཞིག་ཡོད་རེད། ཨེ་ནི་ད་ཡུལ་ལྗོངས་འདི་ཚོ་སྙིང་རྗེ་པོ་དང་ཞེ་པོ་ཡོད་རེད། དེ་ལྷན་རྒྱས་སུས་ཕེབས་མྱོང་ན་མཉམ་དུ་ཕེབས་ཤོག་ཡ་ད་སྐས་འཛེག་ཚང་དཔེ་དཀའ་ལས་འདུག་ཡ། ཤོར་ཀ་འདུག་ད། ཡ་ད་མར་བུད་དེ་གི་དེ་རེད་དེ། ཀེམ་པས་དེ་རེད་ད། ད་ཡུལ་ལྗོངས་འདི་འདྲའི་འགྲོ་ཆེ་ཀླད་དང་ལྕོག་ལམ་ས་དང་ད་དཔེ་གང་གང་དེ་ཀླད་རེད་ཡ། གང་གང་དེ། དེ་ནས་མར་སླེབས་ནས་ལྕོག་ལམ་ས་རེད། དེ་ནས་མར་བུད་དེ་གི་རེད། ད་ལྟ་ལྕང་མ་མང་པོ་བཏབ་བཞག་རྒྱུ་ཆ་ཚང་། ལྕགས་རི་ཡོད་རྒྱུ་ཆ་ཚང་ཨ་ནི་འདི་རེད། མར་བུད་དེ་གི་རེད། ད་ང་ཨོ་སླེབས་ཚར་རེད། ཕ་ཡི་འོག་ནས་སླེབས་ད་པས། ངའི་མོ་ཊ་ཕ་ཡི་འོག་དེ་བཞག་འདུག་ཨ་དཀའ་བོ་ཞིག་འོ་དེ་ནས་མར་སླེབས་རེད། ད་ཨོ་སླེབས་ཚར་ཡིན། འོ་ལགས་སོ། ད་དེ་མཐོ་པོ་ཞེ་པོ་རེད་ད། མཐོ་པོ། མཐོ་པོ་ཞེ་པོ་རེད་ད། ཞེ་པོ་མཐོ་པོ་རེད། གང་གང་མཐོ་པོ་ཞིག་འདུག་འོ་དེ་གང་གང་དེ་སོང་། ཨེ་མཐོ་པོ་རེད་ད། ཕ་ནས་འདི་བར་དུ་ལམ་ཁ་ཕྱེད་ཀ་ཙམ་རེད་ཤག་ད་གཟིགས་དང་། ད་འདི་ར་བ་སྐོར་བཤད་རྒྱུ་འདི་ཨེ་ནི་ང་ཚོ་ཨེ་ནི་བདེ་བ་ཅན་ཨེ་ནི་ང་ཚོ་གི་ཨེ་ནི་ཕུང་པོ་བསྒྲགས་ས་རེད། འདི་ལ་དྭགས་དང་ཨེ་ནི་བོད་པ་ཐམས་ཅད་ཀྱི་ཨེ་ནི་འདི་སྤུར་ཐམས་ཅད་ཨེ་ནི་འདི་ལ་མེ་བསྒྲགས་དགོས་རེད། འདི་ལ་ཨེ་ནི་སྐྱབས་མགོན་རིན་པོ་ཆེ་དང་བླ་མ་ཨེ་ནི་བླ་ཆེན་འདི་ཚོ་གིས་ནི་བྱིན་གྱིས་བརླབས་བཞིན་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། ད་སྐྱིད་པ་ལ་དེ་མཆོད་རྟེན་མཇལ་གྱི་འདུག་ད་ལ་ཕ་གི་ཕ་གི་གང་གང་དུ་འདུག་བ། ད་མཆོད་རྟེན་ལ་དཔེ་ཉེ་བོ་རེད་ཤག་ད་ད་དུང་སྐས་འཛེག་ཨོ་འཛེག་འགྲོ་གི་འདུག་འོ་ཡ་ད་300་600་འཛེགས་ས་ཡ། ཨེ་ནི་ད་དེ་ད་དེ་མི་ཊར་དེ་3500་རེད་ཤག 300, 350་མི་ཊར་མར་འཛེགས་ནས་ཡར་སླེབས་ཤག །point 6་རེད་ཤག་ད་དུང་ཡར་འགྲོ་དགོས་རེད། ད་གཟིགས་ད་དེ། དེ་ནས་མར་གཟིགས་ན། ཨེ་ནི་ང་ཚོ་ཕོ་བྲང་ཞི་བའི་ཚལ། སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་རེད། ཨེ་ནི་ཕ་ཡི་ལོ་ང་ཚོ་ཨེ་ནི་ཞི་བའི་ཚལ་གྱི་ཨེ་ནི་ཆོས་གསུང་ཆོས་གནང་ས་གི་ཨེ་ནི་ར་བ་རེད། ད་ཕ་ཡི་ཨེ་ནི་དེ་ཕ་ཡི་སེང་གེ་གཙང་པོ་རྒྱུག་འགྲོ་འདུག་ཨེ་ནི་སེང་གེ་གཙང་པོ་གི་ཨེ་ནི་ཕ་ཕྱོགས་ཕྱོགས་ལ་ཡོད་པ་དེ་ཆུ་ཤོད་རེད། ཨེ་ནི་དེ་སྒང་སྒང་ལ་ཡོད་རྒྱུ་དེ་ཨེ་ནི་ཏོག་ཙིག་རེད། ཨེ་ནི་རྒྱལ་པོ་གི་མཁར་རེད། ད་ལ་དྭགས་ཀྱི་རྒྱལ་པོ་དེ་ཚོ་གི་མཁར་རེད། ཨེ་ནི་ད་དེ་མར་ཞི་བའི་ཚལ་གྱི་ཨེ་ནི་འདི་ཕྱོགས་ཕྱོགས་དེ་ཡང་དགོན་པ་ཅིག་དེ་ཨེ་ནི་ང་རང་ཚོ་བཀའ་བརྒྱུད་དགོན་པ་རེད། ཀརྨ་པའི་དགོན་པ། ཨེ་ནི་ཕ་ཡི་སེར་པོ་ཡོད་རྒྱུ་དེ་ཚོ་ཨེ་ནི་ག་ཚོད་ཁང་པ་སེར་པོ་ཡོད་རྒྱུ་དེ་ཚོ་ཨེ་ནི་མཚན་ཉིད་སློབ་གྲྭ་རེད། ཨེ་ནི་དེའི་སྒང་དེ་ང་ཚོ་ཟངས་མདོག་དཔལ་རི་ཡོད་རེད། དེའི་འོག་དེ་ང་ཚོ་དེའི་ཕྱོགས་འོག་དེ་ཡོད་རྒྱུ་དེ་ཨེ་ནི་བོད་པ་དེ་ཚོ་གཞིས་ཆགས་རེད། ཨེ་ནི་ཡར་སྒང་དེ་ཚོ་ཨེ་ནི་ལ་དྭགས་དེ་ཚོ་གི་ཨེ་ནི་གཞིས་ཆགས་རེད། ཕ་ཡི་སྔོ་ཐིང་ཐིང་ཡོད་རྒྱུ་དེ་ཚོ་ཨེ་ནི་ད་ང་ཚོ་ག་རེ་ལྕོག་ལམ་ས་གི་སྒང་ངུ་ཟེར་ཨེ་ནི་གྲོང་གསེབ་པ་དེ་ཚོ་རེད། ཨེ་ནི་དེ་ལས་ཡར་ལ་བྲོས་ན་ཕ་ཡི་སྒང་སྒང་དེ་རྩེ་རྩེ་དེ་ལ་དེ་ཡོད་རེད། སྒང་སྒང་དེ་ཕ་ཡི་ཕ་ཡི་དེ་ཨེ་ནི་དཔེ་ཐུབ་རེད། ཨེ་ནི་གནམ་གྲུ་ཐང་རེད། ཨོ་དེ་ནི་ཡར་ཕེབས་ན་ཨེ་ནི་འདི་ཡོད་རེད། ང་ཚོ་གླེ་གེ་སར་ཡོད་རེད། ཨོ་ད་དེ་འདྲ་རེད་འདུག་ཡ། ད་ང་ཕ་སྒང་ལ་ཡར་འཛེག་ག་འགྲོ་གི་ཡིན། ད་ད་དུང་ཐག་རིང་པོ་འདུག 4000, 1450. ཨོ་ད་ཕལ་ཆེར་སླེབས་ཚར་སོང་སྟེ། ད་ག་རང་ཁོང་དེ། ད་ཕལ་ཆེར་ཡུལ་ལྗོངས་འདི་ཡག་པོ་ཞིག་འདུག་ཤེལ་ཡུལ་ལྗོངས་འདི་འདུག་ད། ཤེལ་ཁྲིག་སེ་སྟག་སྣ་དེ་ཚོ་སྟེ་གང་ལ་ཡོད་ཀྱི་ཆ་ཚང་འདི་རེད། ཤེལ་ཁྲིག་སེ་སྟག་སྣ། འོ་ད། ཁ་ལ་མ་འགྲོ། འདུག་ག་རེ་ཟེར་ན་སྔོན་ལ་སྐས་འཛེག་མང་པོ་འདུག་བ། དཔེ་འཛེག་ཡ་དཔེ་དཀའ་ལས་ཁག་པོ་འདུག་ད་ད་ལྟ་སྤྱི་བཏང་གི་རང་བཞིན་གྱི་ད་ག་སོ་སོ་ལ་ང་བཟོས་བཞག་ཞེས་ཞུ་བ། ཨོ་དེ་འདྲ་རེད་ཤག་ཨ་ནི་འདུག་ཟེར་ན་ཐག་རིང་པོ་རེད་འདུག་ད་དུང་ཉེ་བོ་ཉེ་བོ་རེད་འདུག་ཨ་ནི་ཡར་དུ་སྐོར་འགྲོ་འགྲོ་ནས་དཔེ་ཐག་རིང་པོ་ཞིག་འདུག་སོ་སོ་སོ། འདི་མར་འགྲོ། འདི་ནི་ཡར་འགྲོ། རྒྱུག་པ་ཟུག་ཟེར་ད། རྒྱུག་པ་ཟུག་ཟེར། ད་དེ་ལ་དར་ལྕོག་མང་པོ་བཏགས་འདུག་རྐང་པས་བརྫིས་འགྲོ་ས་རེད། རྐང་པས་འོ་ན་མར་བརྫིས་འགྲོ་ས་རེད། ད་དེ་དེ་མི་འདུག་ཡ་ཁ་ཤས་པ་ད་དེ། དེ་མ་སོང་ཡ། ནས་མར་ཡོང་དུས་འདི་འདུག་ལྟ་དུས་ལས་སླ་པོ་རུ་ཞིག་འདུག་བ། དཔེ་དཀའ་ལས་ཁག་པོ་འདུག་སྐས་འཛེག་མང་པོ་ཞིག་འདུག་ཡ་འདུག་སྐོར་ནས་མར་ཡོང་གི་འདུག་བ། ཨ་ནི་ཁྱེད་རང་ཚོ་སུས་ཕེབས་མཁན་ཡོད་ན་འདི་ཞུ་གི་ང་ཕེབས་ན་ཡག་པོ་ཡོང་ས་འདུག་ད་ལྟ་ཉི་མ་འདི་ཚ་པོ་འདུག་བ། དཔེ་དཀའ་ལས་ཞིག་འདུག་ང་མཆོད་རྟེན་རྩ་ལ་སླེབས་སོང་སྟེ། ཨིན་དུམ་མཆོད་རྟེན་རེད་ཤག་ཨིན་དུམ། མཐོ་ཚད་དེ། ད་ཡུལ་ལྗོངས་ནས་གཟིགས་དང་། ཨོ་དར་ལྕོག་མང་པོ་བཏགས་ཤིག་འདུག་བ། དེ་འདི་ཡིན་ཙང་ཨ་ནི། ད་དེ་13་འཁོར་ལོ་དེ་ཨ་ནི་མེ། འཛེག་རོགས་བྱེད་ས་ཆགས་བསྡད་ཤག་ད་ལོག་འགྲོ་གི་ཡོད་ད། ད་ལོག་འགྲོ་གི་ཡོད་ད། ད་མར་བབས་འགྲོ་གི་ཡོད་ད།